ལོ་2026ཟླ་བ་7པའི་ཚེས་1ཉིན་ནས་རྒྱ་ནག་གཞུང་གིས་དངོས་སུ་ལག་བསྟར་བྱེད་རྒྱུའི་བོད་མི་རིགས་རྩ་མེད་གཏོང་བའི་ཁྲིམས་ཡིག་དེར། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་གྱི་ས་གནས་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཐུན་མོང་ནས་སྣེ་ཁྲིད་དང་གོ་སྒྲིག་གནང་བའི་འོག་ལུགས་བདེ་གཞིས་ཆགས་གཉིས་ཀྱི་མང་ཚོགས་བརྒྱ་ཕྲག་ཁ་ཤས་ཀྱིས་རྒྱ་ནག་གཞུང་གིས་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་དེར་ངོ་རྒོལ་གྱི་གོམ་བགྲོད་ལས་འགུལ་ཞིག་སྤེལ་ཡོད་པ་རེད། ལས་འགུལ་དེ་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལས་ཁུངས་ཀྱི་མདུན་ཐང་ནས་སྦེལ་ཀོབ་ལུགས་བསམ་གཞིས་ཆགས་ཀྱི་ས་གནས་འགོ་འཛིན་ལས་ཁུངས་མདུན་ཐང་བར་དུ་གནང་ཡོད་པ་རེད། རྒྱ་མིའི་སྲིད་བྱུས་ངོ་རྒོལ་མེད། རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་དེ་མུ་མཐུད་ནས་ལག་བསྟར་བྱས་པ་ཡིན་པ་ཡིན་ན། ང་ཚོའི་ངོས་ནས་བྱེད་དགོས་ཡ་ལས་འགུལ་ག་རེ་ག་རེ་ཡོད་རེད། ད་ལྟ་འདི་རྒྱ་གཞུང་གིས་རྒྱ་མི་དམར་པོའི་གཞུང་གིས་ད་གང་ལྟར་སྲིད་བྱུས་འདི་ད་ང་ཚོ་གི་ངོས་ནས་འདུག་བྱས་བྱས་ད་འཛམ་གླིང་ག་ས་ག་ལ་ཡོད་པའི་གི་བོད་མི་ཆ་ཚང་ཅིག་གིས་འགའ་ཤས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཞུ་གཏུག་བྱས་བསྡད་ཀྱི་ཡོད་རེད། འགའ་ཤས་ད་ཨ་རི་ཡུ་རོབ་ག་བ་ལ་བཞུགས་པའི་གི་ད་གང་ལྟར་བོད་མི་ག་བ་ཡོད་ན་ལ་འདི་ག་ཚང་མ་སོ་སོའི་གནས་ཡུལ་རྒྱལ་ཁབ་འདི་ལ་ཡ་ཞུ་གཏུག་བྱས་བྱས་འདི་འཕྲལ་དུ་མཚམས་འཇོག་དགོས་བྱས་བྱས་གསུང་གི་ཡོད་རེད། གལ་སྲིད་མ་འོངས་པ་ལ་རྒྱ་ནག་གཞུང་གིས་འདི་ལ་ཡ་མཚམས་འཇོག་མ་བྱས་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚོ་གིས་དུས་ནམ་ཡང་རྒྱ་ནག་གཞུང་ལ་ཨ་ནི་ངོ་རྒོལ་བྱེད་ཡ་དེ་མཚམས་འཇོག་བྱེད་ཀྱི་མེད། འདི་ལ་ཡ་ག་དུས་ཡིན་ན་ངོ་རྒོལ་བྱེད་ཀྱི་ཡིན་ཞེས་བྱས་ང་ཚོ་གྲ་སྒྲིག་ཨང་གསར་ཡིན་ཞེས་བྱས་ཞུ་ཡ་ཡིན་ལགས། སྤྱི་ཟླ་7པའི་ཚེས་1ནས་བྱས་ནས་ག་རེ་བོད་ནང་ལོགས་ལ་བོད་སྐད་ད་རྩ་མེད་བཏང་ཡ་དེ་ཨ་ནི་ཁོང་ཚོ་གིས་འདི་འགོ་བཙུགས་པ་དེ་ཨ་ནི་ང་ཚོ་ག་རེ་རྒྱ་གར་ནང་ལ་ཡོད་པའི་བོད་མི་དེ་ཚོ་གིས་ག་བྱེད་དགོས་བསམ་གྱི་འདུག་ལབ་ན། ཨ་ནི་བོད་པའི་ག་ཅིག་ཆོས་དང་རིག་གཞུང་སྐད་ཡིག་སོགས་དེ་ཚོ་གང་ཐུབ་ཐུབ་ཡག་པོ་སྦྱང་ཡ་དང་ཨ་ནི་སོ་སོ་གིས་གང་ཐུབ་ཐུབ་བོད་སྐད་ལ་དོ་སྣང་སྤྲད་བྱས་ཨ་ནི་སོ་སོ་ག་རེ་ཆུང་དུས་ནས་བོད་གཞས་བྱས་རིགས་ལམ་བྱས་བཅས་དེ་ཚང་མ་གང་ཐུབ་ཐུབ་ཡག་པོ་བྱས་ནས་སྦྱང་བྱས་ནས་ལབ་དགོས་བསམ་སོང་། རྒྱ་གཞུང་གིས་བོད་ཐོག་འཛིན་པའི་ཁྲིམས་འགལ་དང་གདུག་རྩུབ་ཅན་གྱི་སྲིད་བྱུས་དེ་རིགས་ལ་བཙན་བྱོལ་བོད་མི་རྣམས་དང་རྒྱལ་སྤྱིའི་ཁྱོན་ནས་ངོ་རྒོལ་གྱི་རྦ་རླབས་འཕྱུར་བཞིན་ཡོད་པ་རེད། གནས་ཚུལ་དེ་འགོད་སྤེལ་བྱེད་མཁན་བོད་ཀྱི་རླུང་འཕྲིན་གྱི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།